བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་ལྔ་པ་སླར་བསྡུ་ཟེར་ཡག་གི་སློབ་ཚན་འདི་ཁྱེད་རང་ཚོ་ལ་མར་ཨ་ནི་འཆད་ཁྲིད་ཞུ་གི་ཡིན་ད། ད་དང་པོ་སློབ་ཚན་འདི་མར་འགྲེལ་བཤད་མ་རྒྱག་གོང་ལ་ངས་འདི་མར་ཅིག་ཀློག་ཚིག་ཕྲད། གོ་ངོ་དོ་ན་བོ་མོ། རོ་ལོ་སོ་དོ་སླར་བསྡུ་སྟེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། ཞེས་པ་ནི། གོ་ངོ་དོ་ན་བོ་མོ་རོ་ལོ་སོ་དོ་བཅས་ཕྲད་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བ་ན། སྐབས་བབ་ཀྱི་བརྗོད་བྱའི་དོན་གང་ཡིན་པ་དེ་རེ་ཞིག་རྫོགས་པར་སྟོན་པས་ན་སླར་བསྡུའམ་རྫོགས་ཚིག་ཟླ་སྡུད་ཅེས་ཀྱང་ཟེར། འོ་ཡ། ད། སླར་བསྡུ་ཟེར་ན་ག་རེ་ཟེར་བ་ཟེར་ན། སླར་བསྡུ་ཟེར་དེ། སླར་ལབ་ན་ཡང་བསྐྱར་བྱས། བསྡུ་བ་ལབ་ན་ཨ་ནི། སྐད་ཆ་བཤད་རྒྱུ་མཇུག་བསྡུ་བ། སྤྱིར་བཏང་ནས་ང་ཚོ་བསྡུ་བ་ཟེར་དེ་དངོས་པོ་བསྡུ་བ་ང་ཚོའི་ཁ་སྐད་ནས་ཨ་ནི། བསྡུ་གསོག་རྒྱག་པ་བསྡུ་གསོག་རྒྱག་པ་ཟེར་གྱི་ཡོད་རེད་ནམ་རྒྱུན། འོ་དེ་ཨ་ནི། ཅ་ལག་ཚུར་བསྡུ་བ། ད་ག་ནང་བཞིན་སྐད་ཆའི་མཇུག་བསྡུ་བ། འོ་དེ་འདྲ་ཟེར་གྱི་ཡོད་རེད་བ། བྱས་ཙང་། ད་ད་ལྟ་སླར་བསྡུ་ཟེར་ལབ་དུས་སྐད་ཆ་ཡང་བསྐྱར་བཤད་ཡ་དེ་མཇུག་བསྡུ་གི་ཡོད་སོང་ཙང་ཨ་ནི་སླར་བསྡུ་ཟེར་ལབ། དེ་རྗེས་ནས་མར་མ་བཤད་པ་བྱས་ཨ་ནི་ཡང་བསྐྱར་བཤད་རྒྱུའི་སྐད་ཆ་དེ་མ་བཤད་པ་བྱས་མཇུག་ད་ག་རང་ནས་བསྡུ་གི་ཡོད་སོང་ཙང་སླར་བསྡུ། འོ་ཡ། ད་ཚིག་ཕྲད། ཚིག་ཕྲད་ཟེར་དུས། ཚིག་གཞན་དང་འཕྲད་ན་དོན་སྟོན་པ་དང་ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་པ། འོ་དེ་ལ་ཡང་ཚིག་ཕྲད་ཟེར་ལབ་ཡོད་རེད། བྱས་ཙང་སྤྱིར་བཏང་ཚིག་ཟེར་ཡ་དེ་ལ་གོ་བ་གཅིག་ལེན་པ་ཡིན་ན། ང་ཚོའི་བོད་ཀྱི་བརྡ་སྤྲོད་པའི་གཞུང་ནང་ལ་མིང་ཚིག་བརྗོད་པ་གསུམ་ཟེར། བྱས་ཙང་མིང་ཚིག་བརྗོད་པ་གསུམ་ཟེར་ཞིག་ཡོད་རེད་བ། འོ་དེའི་ཚིག་དེ་དང་། དོན་གཅིག་པ་འདྲ་བོ་ཆགས་ཡོད་རེད། དོན་དེ་སྟོན་དགོས་རེད། ག་རེ་བྱས་ནས་སྟོན་དགོས་རེད་ཟེར་ན། ང་རང་ཚོ་ཨ་ནི། ཡི་གེ་ནས་མིང་བྱུང་། མིང་ནས་ཚིག་བྱུང་ཟེར་ལབ་ཡོད་རེད་བ། ཚིག་ནས་བརྗོད་པ་བྱུང་། བྱས་ཙང་ཨ་ནི་ཚིག་འདི་གྱད་ཚང་མ་ཚུར་ཨ་ནི། རུག་རུག་བཟོ་མཁན་དེ་ག་རེ་བཟོ་དགོས་རེད་ཟེར་ན། ཨ་ནི་ཕྲད་དེ་བཟོ་དགོས་རེད། ཕྲད་དེ་དཀྱིལ་ལ་ཨ་ནི་ཐུག་པ་ལ་བརྟེན་ནས་ཨ་ནི་དོན་ཆ་ཚང་ཅིག་སྟོན་དགོས་རེད། བྱས་ཙང་འོ་དེ་འདྲས་ཅིག་ལ་ཚིག་ཕྲད་ཟེར་གོ། དཔེ་ཆ་བཞག་ན་ཨ་ནི། ང་དེབ་ཟེར་ལབ་པ་ཡིན་ན། ང་ང་རེད། དེབ་དེབ་རེད། དོན་དག་མ་འདྲ་བ་གཉིས་བཤད་པ་མ་གཏོགས་དེ་གཉིས་གཉིས་ཚུར་ཨ་ནི་ཐུག་ཡོད་མ་རེད། ད་ག་ནང་བཞིན་འ་གི་གུ་འི་གཅིག་པོ་དེ་ཨ་ནི། ཕྲད་རེད་དེ། ཡིན་ན་ཡང་དེ་ཁོ་རང་རང་ལ་དོན་དག་ཡོད་མ་རེད། ཡིན་ནའི་འ་གི་གུ་འི་དེ་སྦྱར་བའི་རྗེས་ལ་ངའི་དེབ་ཟེར་ལབ་དུས་ཨ་ནི་ཚིག་ཆ་ཚང་ཅིག་སྐད་ཆ་ཆ་ཚང་བ་ཅིག་སྟོན་དགོས་རེད་བ། བྱས་ཙང་། ཕྲད་དེ་ཞུགས་པ་ལ་བརྟེན་ནས་ཨ་ནི་ཚིག་དེ་དོན་ཡོད་པར་གྱུར་པ་སོང་ཙང་། ཨ་ནི་དེ་ལ་ཡང་ཚིག་ཕྲད་ཟེར་ལབ། དོན་དག་གོ་ས་རང་དེ་དཀྱིལ་མ་ལ་མཐུད་རྒྱག་མཁན་གྱི་ཕྲད་དེ་ཚོ་ལ་ཡང་ཟེར་གྱི་རེད། ད་ད་ལྟ་དཔེ་ཆ་བཞག་ན་སླར་བསྡུ་འདྲ་བོ་ཆ་བཞག་ན་སྐད་ཆ་ཨ་ནི་སླར་བཤད་ཡ་དེ་ཡང་བསྐྱར་མཇུག་བསྡུ་མཁན་གྱི་ཕྲད་དེ་ག་རེ་ག་རེ་ཡོད་རེད་ཟེར་ན། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་དོ་སླར་བསྡུ་སྟེ་ཟེར་ལབ་དུས་ཨ་ནི། གོ་ནས་བྱས་ཨ་ནི་དོ་བར་དུ་ཕྲད་11་འདུག་ཨ། འོ་དེ་ཚོ་ཚང་མ་ལ་ཡང་སླར་བསྡུ་ཟེར་བ་རེད། ད་དེ་གསུངས་འདུག་ཨ། ཞེས་པ་ནི། གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་དོ་བཅས་ཕྲད་11་པོ་དེས། ཕྲད་11་ཡོད་པ་དེས། མིང་ཚིག་གང་གི་མཐར་སྦྱར་བ་ན། ད་སྤྱིར་བཏང་གི་ཕྲད་ཟེར་དེ་ཚིག་གཞན་དང་འཕྲད་ན་དོན་སྟོན་གྱི་ཡོད་རེད། ཚིག་གཞན་དང་མ་འཕྲད་ན་དོན་སྟོན་གྱི་ཡོད་མ་རེད་ཞུས་པ། ད་ད་འདི་དེ་གོ་ནས་བྱས་དོ་བར་དུ་11་ཡོད་རྒྱུ་དེ། མིང་དང་ཚིག་ག་འདྲ་ཅིག་གི་རྗེས་ལ་སྦྱར་བ་ཡིན་ན། མཐར་ལབ་ན་མཐའ་མ་དེ་ལབ་པ་རེད། མཐར་སྦྱར་བ་ཡིན་ན། སྐབས་བབ་ཀྱི་བརྗོད་བྱའི་དོན་གང་ཡིན་པ་དེ། སྐབས་སུ་བབ་པའི་སྐད་ཆ་བཤད་ཡག་སྐབས་བབ་ཟེར་དུས་སྐབས་སུ་བབ་པའི་ད་ལྟའི་དུས་ཚོད་འདི་ལ་བཤད་ཡག་གི་སྐད་ཆ་དེ། བཤད་དགོས་ཡག་སྐད་ཆ་དེ། སྐད་ཆ་དེ་དོན་དག་ག་རེ་ཡིན་པ་དེ། ད་ལྟ་ད་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། སྐད་ཆ་ཅིག་བཤད་བསྡད་པ་དེ། ཨ་ནི། མཚམས་བཞག་གི། མཚམས་བཞག་པའི་དོན་སྟོན་གྱི་ཡོད་རེད། ག་རེ་སྟོན་གྱི་ཡོད་རེད་ཟེར་ན། མཚམས་བཞག་པ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། སླར་བསྡུའི་ཕྲད་11་པོ་དེ་སྦྱར་བ་ལ་བརྟེན་ནས་སྐད་ཆ་བཤད་ཡ་དེ་ཨ་ནི་མཚམས་བཞག་པ་སྟོན་གྱི་ཡོད་རེད། སྐད་ཆ་ཡང་བསྐྱར་བཤད་ཡ་དེ་མཇུག་བསྡུ་བ། ད་ག་ནང་བཞིན། སླར་བསྡུའམ་རྫོགས་ཚིག་ཟླ་སྡུད་ཟེར་ལབ་ཀྱི་འདུག་སླར་བསྡུ་ཟེར་ན་ཡང་བསྐྱར་བཤད་ཡ་དེ་མཇུག་བསྡུ་བ། རྫོགས་ཚིག་ཟེར་ན་སྐད་ཆ་བཤད་ཡ་ཚང་མ་རྫོགས་སོང་ཟེར་ནས་ཨ་ནི་མཇུག་སྡོམ་རྒྱག་གི་ཡོད་རེད་བ། ད་ག་ནང་བཞིན་ཟླ་སྡུད་ཟེར་ལབ་དུས། སྤྱིར་བཏང་ནས་ཟླ་ལབ་ན་རོགས་པ་ལ་གོ། ན་ཟླ་ལབ་ཀྱི་འདུག་བ། བྱས་ཙང་ཟླ་བོ་ལབ་དུས་ད་གང་ལྟར་སོ་སོའི་རོགས་པ་ཅིག་སྟོན་གྱི་ཡོད་རེད་བ། བྱས་ཙང་ཟླ་དུས་ཟེར་ལབ་དུས་ད་ལྟའི་དེ་ནང་གི་རོགས་པ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྐད་ཆ། ད་ལྟ་བཤད་ཚར་བའི་སྐད་ཆ་དེ་ཚོས་ད་རོགས་པ་རྗེས་ལ་བཤད་རྒྱུ་དེ་ཚོ་ད་མཇུག་བསྡུས་པ་སོང་ཙང་། གོང་གི་སྐད་ཆ་དེ་ཨ་ནི་རོགས་པ་ཟླ་བོ་དེ་ཚིག་གི་ཟླ་བོ་དེ་ཡང་བསྐྱར་བསྡུས་པ་སོང་ཙང་ཚིག་གི་རོགས་པ་དེ་ད་མ་བཤད་པ་བྱས་མཇུག་བསྡུས་པ་སོང་ཙང་དེ་འདྲས་ཅིག་ལ་ཟླ་དུས་ཟེར་གྱི་ཡོད་རེད། འོ་དེ་འདྲས་ཅིག་གོ། ད་གོང་དུ་ཕྲད་དེ་ཚོ་སྦྱར་བ་ཡིན་ན་དོན་ག་རེ་སྟོན་གྱི་ཡོད་མེད་དེ་བཤད་ཡོད་རེད་བ། ད་ཕྲད་དེ་ཚོ་ག་འདྲས་སྦྱར་དགོས་རེད་ཟེར་ལབ་པ་ཡིན་ན་ཡང་། དེ་ལ་ཡ་སྦྱོར་ཚུལ་ཟེར་བ། སྦྱོར་ཚུལ་ལབ་ཀྱི་རེད། ད་ག་ནང་བཞིན་སྒྲ་སྦྱོར་ལབ་ཀྱི་རེད། སྦྱོར་ཚུལ། ག་འདྲས་སྦྱར་སྟངས་ཀྱི་ཚུལ་དེ་ག་འདྲས་ག་འདྲས་སྦྱར་དགོས་ཡོད་མེད་དེ། དྲག་ཡོད་ལྟོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར། དྲག་ཡོད་ལྟོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། དེ་ནམ་རྒྱུན་ང་ཚོ་ཨ་ནི་ལེགས་བཤད་ལྗོན་དབང་སྐྱོར་བའི་སྐབས་སུ་དེའི་ནང་ནས་ཐོན་གྱི་རེད་བ། བྱས་ཙང་། དྲག་ཡོད་ལྟོ་དང་མཐའ་མེད་འོ་ཟེར་ན། དྲག་ཡོད་ལབ་ན་ད་ཡང་འཇུག་ཡོད་རྒྱུ་དེ་ཚོ་ལ་ཨ་ནི་ལྟོ་བྲིས་ཤོག་ད་ནང་བཞིན་མཐའ་མེད་ཟེར་ན་ད་མཐའ་མེད་དམ་ཡང་ན་རྗེས་འཇུག་མེད་པ་ལ་ཨ་ན་རོ་འོ་བྲིས་ཤོག་གཞན་པ་དེ་ཚོ་ཨ་ནི་མིང་གི་མཐའ་མ་དེ་ལ་ཡི་གེ་ག་རེ་ཡོད་པ་ཡིན་ན་འདྲ། ཚེག་ཁྱིམ་གཅིག་གི་མཐའ་མ་དེ་ལ་ཡི་གེ་ག་རེ་ཡོད་པ་ཡིན་ནའི་འོ་དེ་དང་མཐུན་པ། དེ་དང་གཅིག་པ་གཅིག་རྐྱང་། དཔེ་ཆ་བཞག་ན། མཐའ་མ་ལ་ག་ཡོད་ན་འདི་ལ་གམ་བྲིས་པ་རེད། ད་མ་གཞི་དེ་རྗེས་ལ་དཔེར་བརྗོད་སླེབས་ཀྱི་རེད་བ། འོ་དེ་ནས་མར་གཟིགས་ན་འགྲིག་གི་རེད། ཞེས་པ་ནི་ཟེར། ད་དེ་ནས་མར་རེའུ་མིག་འདུག་བ། རེའུ་མིག་དེ་ནང་ལ་མར་གཟིགས་པ་ཡིན་ན། དང་པོ་གང་དེ་ནས་འཇུག་ཡུལ་ཕྲད། འཇུག་ཡུལ་ཕྲད་ཟེར་ལབ་ན་ཨ་ནི། ཕྲད་དེ་རྗེས་འཇུག་ག་རེ་ག་རེ་བྱེད་འགྲོ་གི་རེད་ཟེར་བྱས། རྗེས་འཇུག་དེ་ལ་ཕྲད་ག་རེ་འཇུག་གི་རེད་ཟེར་ཏེ་འོ་དེ་རྣམ་པ་གཉིས་དེ་སྟོན་དགོས་རེད། ད་དྲག་ཡོད་དམ་ཡང་འཇུག་ད་ལྟོ་ཟེར་བྲིས་འདུག་ཨ། བྱས་ཙང་ད་ཡང་འཇུག་ཡོད་རྒྱུ་དེ་དང་ཨ་ནི། ཡང་ན། སྐད་ཆ་བཤད་སྟངས་གཞན་པ་བཤད་པ་ཡིན་ན་དྲག་ཡོད་ལ་ཡང་ད་ན་རོ་ལྟོ་བྲིས་དགོས་རེད། ད་ནང་བཞིན། མཐའ་མེད་དམ་རྗེས་འཇུག་མེད་པ། མཐའ་མེད་ཡང་ན་རྗེས་འཇུག་མེད་པ་དེ་ཚོ་ལ་ཡང་ཨ་ན་རོ་འོ་བྲིས་དགོས་རེད། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་དེ་ད་རྗེས་འཇུག་ག་རྗེས་ལ་ག་ན་རོ་གོ་བྲིས་ཤོག་ང་རྗེས་ལ་ང་ན་རོ་ངོ་བྲིས་ཤོག་ད་རྗེས་ལ་ད་ན་རོ་དོ་བྲིས་ཤོག་ན་རྗེས་ལ་ན་ན་རོ་ནོ་བྲིས་ཤོག་ད་ག་ནང་བཞིན་བ་རྗེས་ལ་བ་ན་རོ་བོ་བྲིས་ཤོག་མ་རྗེས་ལ་མ་ན་རོ་མོ་བྲིས་ཤོག་འ་རྗེས་ལ་འ་ན་རོ་འོ་བྲིས་ཤོག་ར་རྗེས་ལ་ར་ན་རོ་རོ་བྲིས་ཤོག་ལ་རྗེས་ལ་ལ་ན་རོ་ལོ་བྲིས་ཤོག་ས་རྗེས་ལ་ས་ན་རོ་སོ་བྲིས་ཤོག་འོ་དེ་བཤད་ཀྱི་ཡོད་རེད་བ། དེ་རེའུ་མིག་དེ་ནས་དོན་དག་དེ་སྟོན་དགོས་རེད། ཞེས་རྗེས་འཇུག་གང་ཡིན་པ་དེ་དང་མཐུན་པའི་ཕྲད་སྦྱར་དགོས་ཟེར། ད་རྗེས་འཇུག་ག་རེ་ཡིན་པ་དེ་དང་ཨ་ནི་གཅིག་པ་ཡིན་པའི་ཕྲད་སྦྱར་དགོས་རེད། འོ་ཞེས་པའི་དོན་ཡིན་ནོ། འོ་དེ་འདྲའི་ཟེར་ཡག་གི་དོན་དག་དེ་སྟོན་གྱི་ཡོད་རེད། རྗེས་འཇུག་གང་ཡིན་པ་དེ་དང་ཨ་ནི་གཅིག་པ་གཅིག་རྐྱང་གི་ཨ་ནི་མིང་གཞི་དེ་ལ་ཡང་ཨ་ན་རོ་སྦྱར་ཤོག་འོ་ཡ། ད་དཔེར་བརྗོད་དེ་ནས་མར་གཟིགས་ཤོག་སྔོན་འདི་ལ་རྗེས་འཇུག་ཚང་མ་བྲིས། དེའི་རྗེས་ལ་ཕྲད་ཚང་མ་བྲིས། དེ་ནས་མར་དཔེར་བརྗོད་དེ་གས་བཞག་གནང་འདུག་ཨ། ཀློག་དེབ་ནང་ལ། བྱས་ཙང་ཨ་ནི། རྗེས་འཇུག་ག་རེ་རྗེས་ལ་ཨ་ནི་སླར་བསྡུའི་ཕྲད་ག་རེ་ག་རེ་སྦྱར་དགོས་ཡོད་པ་དེ་འདི་ལ་དཔེ་སྟོན་གྱི་ཡོད་ས། དང་པོ་འདི་ལ་རྗེས་འཇུག་ག་རྗེས་ལ་སླར་བསྡུའི་ཕྲད་གོ་སྦྱར་འདུག་ཨ། དེ་ལ་དཔེར་བརྗོད་གཉིས་འདུག་ཨ། རྟ་གོ་ཟེར་དང་ལུག་སྡུག་གོ་ཟེར། རྟ་གོ་ལབ་དེ་ག་ན་རོ་གོ་དེ་འོ་དེ་ལ་ཡ་སྒོར་སྒོར་ཆུང་ཆུང་ཅིག་བྲིས་གནང་འདུག་ཨ། འོ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྒོར་སྒོར་ཆུང་ཆུང་དེ་འདི་རྟ་སྒོར་སྒོར་རྒྱབ་སྐྱོར་དེ་སླར་བསྡུའི་ཕྲད་རེད་ད་ཟེར་ནས་ཁྱེད་རང་ཚོ་ངོས་འཛིན་ཐུབ་ཡ་ཆེད་དུ་ཁྱེད་སྒོར་སྒོར་ཆུང་ཆུང་དེ་བཞག་རེད། ད་ནང་བཞིན་ཕར་ཕྱོགས་དེ་ལུག་སྡུག་གོ། ག་ན་རོ་གོ་དེ་འོ་དེ་སྒོར་སྒོར་ཆུང་ཆུང་འདུག་ཨ། ཕ་གི་ལ་ལུག་སྡུག་ཟེར་ཡོད་རེད་བ། ང་རྗེས་ལ་ང་ན་རོ་ངོ་བྲིས་རྒྱུ། འབྲོང་ངོ་། ད་འབྲོང་ཟེར་ན་ག་ལ་བར་ཟེར་ན། གཅིག་བྱས་ན་ཁྱེད་རང་ཚོས་དེ་སྔོན་ལ་ཡ་འགའ་ཤས་ཀྱིས་པར་དང་དེ་འདྲ་ནང་ནས་གཟིགས་མྱོང་ཡོད་ཀྱི་རེད། འབྲོང་ལབ་ན་ག་རེ་ལབ་ན་སྤྱིར་བཏང་གཟུགས་པོ་དེ་གཡག་འདྲ་བོ་ཡོད་རེད། ཡིན་ན་ཡང་གཡག་ལས་གཟུགས་སྟོབས་ཏོག་ཙམ་ཆེ་བ་ཡོད་རེད། དེ་མིས་བདག་ཏུ་བཟུང་གི་ཡོད་མ་རེད། མིས་ཉར་ནས་བསྡད་ཀྱི་ཡོད་མ་རེད། འབྲོང་ལབ་དེ་ཁོ་རང་ཁོ་རང་བདག་མེད་སེམས་ཅན་བྱས་ནས་རི་སྒང་ལ་དེ་འདྲ་བྱས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འབྲོང་ངོ་ཟེར་དུས་ཡང་ང་ནར་ངོ་དེ་བྱེད་དུ་འོ་ལ་གོ་གོ་ཆུང་ཆུང་ཞིག་འདུག་བ། དེ་འབྲོང་རེད་ཟེར་གྱི་ཡོད་རེད་བ། མི་དེ་བཟང་ངོ་། མི་དེ་བཟང་པོ་འདུག་ཟེར་ནས་ཟེར་གྱི་ཡོད་རེད་བ། ད་རྗེས་ལ་ད་ན་རོ་དོ་འབྲི་རྒྱུ། བཤད་དོ། དེ་ལ་ཡོད་དོ། སྐད་ཆ་བཤད་རེད། ལབ་ཀྱི་ཡོད་རེད་བ། ད་ག་ནང་བཞིན་དེ་ལ་ཡོད་དོ། དེ་ལ་ཅ་ལག་ཡིན་ནའི་ག་རེ་ཡིན་ནའི་ཅིག་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། འོ་དེ་རེད། ན་རྗེས་ལ་ན་ན་རོ་ནོ་ཡོད་རྒྱུ། དགེ་རྒན་ནོ། རྟ་ལ་ཞོན་ནོ། དགེ་རྒན་ནོ་ལབ་དུས་དགེ་རྒན་རེད་ལབ་ཀྱི་ཡོད་རེད་བ། ད་ག་ནང་བཞིན་རྟ་ལ་ཞོན་ནོ། རྟ་ལ་ཞོན་པ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། ད་ག་ནང་བཞིན་བ་རྗེས་ལ་བོ་ཡོད་རྒྱུ། སྒྲུབ་བོ། སྒྲུབ་བོ་ལབ་དུས་ལས་ཀ་དེ་སྒྲུབ་པ་རེད། སྒྲུབ་པ་ལབ་ན་བྱས་པའི་དོན་དག་རེད་བ། ལས་ཀ་དེ་བྱས་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་ག་ནང་བཞིན་དོན་དེ་སྒྲུབ་ཐུབ་བོ། དོན་དག་དེ་སྒྲུབ་ཐུབ་ཀྱི་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ད་དེ་བ་ན་རོ་བོ་གཉིས་དེ་འོ་དེ་ཡང་གོ་གོ་ཆུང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 ་བྲིས་འདུག་འོ་དེ་རེད། མ་རྗེས་ལ་མོ་ཡོད་རྒྱུ། གཞུང་ལམ་མོ། གཞུང་ལམ་ཟེར་ན་ག་རེ་ཟེར་ན། གཞུང་ལམ་ལབ་ཡ་དེ་ཨ་ནི་མོ་ཊ་ཆེ་ཆུང་ཚང་མ་དང་ཨ་ནི་མི་དང་ཚང་མ་འགྲོ་ཐུབ་ས་ཡོད་རྒྱུ་གི་ལམ་ཁ་དེ་ལ་གཞུང་ལམ། མི་ཚང་མ་གི་བེད་སྤྱོད་བྱེད་ས་དེ་ལ་ཨ་ནི་གཞུང་ལམ་ཟེར་བ། འཕྲུལ་འཁོར་ཚང་མ་འགྲོ་ཐུབ་ས་ཡོད་རྒྱུ་དེ་ལ་གཞུང་ལམ་ཟེར་ལབ་ཀྱི་ཡོད་རེད། ཡང་ན་ང་རང་ཚོ་མཚམས་མཚམས་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། ཞིང་ཁ་དང་དེ་འདྲའི་སྤང་དང་དེ་འདྲའི་གི་དཀྱིལ་མ་དེ་ལ་ཡ་ཨ་ནི་ལམ་ཁ་ཆུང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 ་ཨ་ནི་མི་ཨ་ནི་གོམ་པ་སྤོས་ནས་གཅིག་པོ་འགྲོ་ས་ཡོད་རྒྱུ་དེ་ཚོ་ལ་ཡ་དེ་ལ་ཡ་རྐང་ལམ། ད་ག་ནང་བཞིན་ཁང་པ་དང་མི་ཚང་དེ་འདྲའི་དཀྱིལ་མ་ལ་ཨ་ནི་ལམ་ཁ་ཆུང་ཆུང་ཡོད་ས་དེ་ལ་ཡ་ཡང་སྲང་ལམ། འོ་དེ་འདྲ་ཟེར་གྱི་ཡོད་རེད། ལམ་ཁ་ལ་ཡང་དབྱེ་བ་མང་པོ་ཕྱེ་གི་ཡོད་རེད། དེ་གཞུང་ལམ་ལབ་དུས་ད་དེ་འདྲས་བྱས་ནས་ཨ་ནི་སྣུམ་ནག་བཏིང་ནས་མར་ཨ་ནི་མོ་ཊ་དང་དེ་འདྲས་མང་པོ་འགྲོ་ས་ཡོད་རྒྱུ་དེ་ལ་ཡ་གཞུང་ལམ་ཟེར་ལབ་ཀྱི་ཡོད་རེད། ད་གཞུང་ལམ་མོ་ལབ་དུས་གཞུང་ལམ་རེད། ཕྲུ་གུ་ཨ་མ་ལ་འཐམ་མོ། ཕྲུ་གུ་ཨ་མ་ལ་འཐམ་པ་རེད། ད་ག་ནང་བཞིན་འ་རྗེས་ལ་འོ་ཡོད་རྒྱུ། ཀུན་དགའ་འོ། མི་ཚང་མ་དགའ་བོ་བྱུང་རེད། ཀུན་ཟེར་ན་ཚང་མ་རེད་བ། ཨ་ནི་དགའ་ལབ་ན་དགའ་བོ་ཡོད་པའི་དགའ་དེ་རེད་བ། བྱས་ཙང་མི་ཚང་མ་ལ་དགའ་བོ་ཡོད་རེད། སེམས་པ་དགའ་འོ། སེམས་པ་དགའ་འོ། སེམས་པ་དགའ་བོ་བྱུང་བའི་དོན་རེད་བ། དེ་ཁྱེད་རང་ཚོས་མཁྱེན་གྱི་རེད་བ། བྱས་ཙང་ད་ག་ནང་བཞིན་འ་ན་རོ་འོ་དེ་འོ་ལ་ཡ་ཡང་གོ་གོ་ཆུང་ཆུང་རེ་རེ་བྲིས་འདུག་བ། ར་རྗེས་ལ་རོ་ཡོད་རྒྱུ། དཔལ་འབར་རོ། མེ་འབར་རོ། ད་དཔལ་འབར་ཟེར་དུས་ག་རེ་ལབ་པ་རེད་ཟེར་ན། དཔལ་འབར་ལབ་ཡ་དེ་འདི་རེད། ང་རང་ཚོ་ཨ་ནི་འཛམ་གླིང་གི་རྩེད་འགྲན་རྩེ་དུས་ཨ་ནི་མེ་འདྲ་བོ་ཅིག་འཁྱེར་གྱི་འདུག་འོ་དེ་ལ་ཡ་དཔལ་འབར་ཟེར་གྱི་རེད། སྤྱིར་བཏང་ང་རང་ཚོའི་དཔལ་འབར་དེ་བཟོ་ཡ་ཨ་ནི་འདྲ་མ་འདྲ་རེད། ཤིང་ནགས་ནང་བསྡད་མཁན་དེ་ཚོ་ཡིན་ན་ཤིང་ནགས་ནང་ལ་ཡ་ཡང་མཚན་ནག་གུང་དང་དེ་འདྲས་ལ་དཔལ་འབར་འཁྱེར་ནས་འགྲོ་གི་འདུག་གང་ལྟར་ཨ་ནི་རས་དང་ཨ་ནི་རས་དེ་འདྲས་ཨ་ནི་རས་ཡང་ན་སྲིང་བལ་དེ་འདྲས་མང་པོ་ཅིག་རྒྱུག་པ་སྒང་ལ་དཀྲིས། ཨ་ནི་དེ་ལ་སྣུམ་ལ་སོགས་པ་དེ་ཚོ་བཤོས་ནས་ཨ་ནི་དེ་ལ་མེ་འབར་ཡ་བཟོ་རྒྱུ་དེ་ལ་ཡ་ཨ་ནི་དཔལ་འབར་ཟེར་ལབ་ཀྱི་ཡོད་རེད། ད་དེ་རྒྱུ་ཆ་འདྲ་མ་འདྲ་བཟོས་པ་ལ་བརྟེན་ནས་ཨ་ནི་དཔལ་འབར་རིགས་འདྲ་མ་འདྲ་ཡོང་གི་རེད་བ། བྱས་ཙང་དེ་ཁྱེད་རང་ཚོས་མཁྱེན་པ་བྱས། མེ་འབར་རོ། ད་དཔལ་འབར་ལ་མེ་འབར་གྱི་ཡོད་རེད་བ། བྱས་ཙང་མེ་འབར་རོ། མེ་འབར་བ་རེད། དེ་དཔལ་འབར་རེད། འོ་དེ་འདྲ་ཡིན་པ་སོང་ཙང་ར་ན་རོ། དེ་གཉིས་ཀྱི་རྗེས་ལ་ཡང་གོ་གོ་ཆུང་ཆུང་རེ་རེ་འདུག་བ། ད་ལ་རྗེས་ལོ་ཡོད་རྒྱུ། སྟོབས་རྒྱལ་ལོ། ཕ་གི་མི་དེ་སྟོབས་རྒྱལ་རེད་ད་ཟེར་ལབ་ཀྱི་ཡོད་རེད་ད། ལ་རྗེས་ལ་ལ་ན་རོ་ལོ་ཞིག་འདུག་ཨ། མཆོད་པ་འབུལ་ལོ། ད་ཞོགས་ཀས་པཱ་ལགས་མ་ལགས་དེ་ཚོ་ཞོགས་ཀས་སྔ་པོ་བཞེངས་པའི་རྗེས་ལ་ཡ་མཆོད་གཤོམ་མདུན་ལ་ཡ་དཀོན་མཆོག་གསུམ་ལ་མཆོད་པ་འབུལ་གྱི་འདུག་ཨ། བྱས་ཙང་མཆོད་པ་འབུལ་ལོ། མཆོད་པ་འབུལ་གྱི་འདུག་ས་རྗེས་ལ་སོ་ཡོད་རྒྱུ། བཀྲ་ཤིས་སོ། བཀྲ་ཤིས་ཟེར་དེ་ཨ་ནི་ང་རང་ཚོ་མིའི་མིང་ལ་བཀྲ་ཤིས་བཏགས་ཀྱི་རེད། སྤྱིར་བཏང་བཀྲ་ཤིས་པ་ལབ་ན་ཨ་ནི་ཡག་པོ་བྱུང་བ་དང་ཨ་ནི་རྟེན་འབྲེལ་བཟང་པོ་བྱུང་བའི་དོན་དག་རེད་བ། བྱས་ཙང་བཀྲ་ཤིས་སོ་ལབ་ན་འགྲིག་གི་རེད། བཀྲ་ཤིས་སོ་ལབ་ནའི་ཀློག་སྟངས་གཅིག་ཡོད་རེད། ཀློག་སྟངས་མ་འདྲ་བ་གཉིས་ཡོད་རེད། བྱས་ཙང་ས་རྗེས་ལ་ས་ན་རོ་སོ་བྲིས་རྒྱུ། ད་ག་ནང་བཞིན་ཕར་ཕྱོགས་དེ་ལ་ལྗང་ལོ་བུས་སོ། ལྗང་ལོ་བུས་སོ། ལྗང་ལོ་ལབ་ན་ལོ་མ་ལྗང་གུ། ལོ་མ་ལྗང་གུ་དེ་ཚོ་ཚུར་ཐོན་པ་དེ་ལ་ཡ་ལྗང་ལོ་བུས། ད་ག་ནང་བཞིན་ལྗང་པ་ཟེར་ན་ཡང་། ལྗང་པ་ཟེར་ན་ཡང་དེ་རེད་བ། སྤྱིར་བཏང་ང་ཚོ་ལྗང་ལོ་ལབ་དུས་ཨ་ནི་རྩི་ཤིང་གི་ལོ་མ་ཚང་མ་ལ་གོ་ན་འགྲིག་གོ། ཡང་ལྗང་པ་ལབ་དུས་ག་རེ་ཟེར་བ་ཟེར་ན་ཞིང་པ་དེ་ཚོའི་ཞིང་ཁའི་ནང་ལ་ཡ་གྲོ་དང་འབྲུ་ལ་སོགས་པ་དེ་ཚོ་ས་འོག་ལ་མར་ བཅུག་ཚར་བའི་སོན་དེ་བཏབ་ཚར་བའི་རྗེས་ལ་ཡ་ཨ་ནི་ས་ལ་ཡ་ས་ནས་ཡ་ཐོན་ནས་ཡ་སླེབས་སླེབས་བར་དུ་དེ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་ལྗང་པ། རིང་པོ། ཡ་ཧང་སང་རིང་པོ་མ་ཆགས་པ་ཅིག་ཡང་། རིང་ཐུང་སྙོམས་པོ་འདྲ་ཅིག་ང་ཚོ་ཐོག་ཁང་ཟེར་དེ་འདྲའི་གི་རིང་ཐུང་ཟེར་སླེབས་དུས་ཨ་ནི་མི་དེ་ཚོ་ག་རེ་ལབ་དགོས་རེད་ཟེར་ན་དེ་ལ་ལྗང་པ་ཟེར་ལབ་དགོས་རེད། བྱས་ཙང་ལྗང་པ་གི་ཨ་ནི་ལོ་མ་དེ་ཚོ་བུད་པ་ད་ག་ནང་བཞིན་རྩི་ཤིང་གི་ལོ་མ་ལྗང་གུ་དེ་ཚོ་ཡ་ཨ་ནི་ཐོན་ཡོང་བ་དེ་ལ་ལྗང་ལོ་བུད་སོ། ས་རྗེས་ལ་སོ་བྱས། ད་དྲག་གི་རྗེས་ལ་ཏོ་ཡོད་རྒྱུ། ཕྱི་རོལ་ཏོ། ཕྱི་རོལ་ལབ་ན། གཅིག་ཕྱི་ལོགས་ལ་གོ་གི་རེད། གཅིག་ཕྱི་རོལ་ལབ་དུས་རྗེས་ལ་གོ་གི་རེད། སྔ་རོལ་དུ་ཕྱི་རོལ་དུ་ཟེར། བྱས་ཙང་ཕྱི་རོལ་ཏོ་ལབ་དུས། ཕྱི་ལོགས་ལ་རེད་ད་ཟེར་དེའི་དོན་དག་རེད། ད་ག་ནང་བཞིན་འདི་ཕྱི་ལོགས་རེད་ད། ཡང་ན་ཞོགས་ཀས་རེད་ཡ། སྔོན་ལ་རེད་རྗེས་ལ་རེད་ཟེར་ན་རྗེས་ལ་རེད་ད་ཟེར་གི་དོན་བྱས་སྟོན་གི་རེད། བྱས་ཙང་ཕྱི་རོལ་ཏོ། བཀའ་སྩལ་ཏོ། བཀའ་སྩལ་ལབ་སོང་ན་ཨ་ནི་མ་བླ་མ་དང་དཔོན་པོ་དང་དེ་ཚོ་གིས་མ་ཨ་ནི་གཅིག་བྱེད་དགོས་རེད་ད་ཟེར་ན་ནི་བཀའ་བཏང་བ་དེ་ལ་བཀའ་སྩལ་ལབ་དགོས། དེའི་ཏ་ན་རོ་ཏོ་དེ་གཉིས་རྗེས་ལ་ཡང་གོ་གོ་ཆུང་ཆུང་རེ་རེ་འདུག་བ། བཀའ་སྩལ་ལབ་ན་བཀའ་གནང་བའི་དོན་དག་བྱེད། དེ་གཉིས་གཉིས་ཀ་ད་ཡང་འཇུག་རེད་དོ། ར་ན་རོ་ལ་ད་རོལ། ས་ཙ་བཏགས་སྩ་ལ་ད་སྩལ། བྱས་ཙང་དེ་གཉིས་གཉིས་ཀ་ད་ཡང་འཇུག་གི་རྗེས་ལ་ཡ་ཏ་ན་རོ་ཏོ་བྲིས་རྒྱུ། མཐའ་མེད་ལའོ། མཐའ་མེད་ལབ་ན་རྗེས་འཇུག་མེད་རྒྱུ་རེད་བ། སྤྱིར་བཏང་ནམ་རྒྱུན་ང་ཚོ་ལྷ་ས་ཟེར་དུས་ས་གཅིག་པོ་རེད་བ། བྱས་ཙང་དེ་ལ་རྗེས་འཇུག་མི་འདུག་བ། འདི་རྗེས་ལ་རྗེས་འཇུག་མེད་པ་སོང་ཙང་མཐའ་མེད་ཟེར་ལབ་རེད། ལྷ་སའོ། ལྷ་ས་རེད་ལབ་པ་རེད། ང་ཚོ་སློབ་གྲྭ་འགྲོ། ང་ཚོ་སློབ་གྲྭ་འགྲོ་ལབ་དུས་ང་ཚོ་སློབ་གྲྭ་ལ་འགྲོ་གི་ཡིན་ད་ཟེར་སྐད་ཆ་དེ་བཤད་དགོས་རེད། འདི་འ་རྗེས་ལ་འ་ན་རོ་འོ། ད་ག་ནང་བཞིན་མཐའ་མེད་རྗེས་ལ་འ་ན་རོ་འོ། འོ་འདི་རེད། བྱས་ཙང་ད་ངས་གོང་དུ་ཁྱེད་རང་ཚོ་ལ་ཡ་དཔེར་བརྗོད་དེ་ཡི་མཉམ་དུ་མ་འགྲེལ་བཤད་ཞུ་བ་དང་མཉམ་དུ་ཨ་ནི་ཕྲད་སྦྱར་སྟངས་དེ་ཡི་མཉམ་དུ་ངོ་སྤྲོད་ཞུས་ཡོད། ཁྱེད་རང་ཚོས་ཨ་ནི་ཡག་པོ་གསན་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཁྲིད་ཟིན་པ་རེད། བྱས་ཙང་དེའི་རྗེས་ལ་ཨ་ནི་ང་ཚོ་བར་གསེང་ཐུང་ཐུང་ཅིག་བཞག་ཡ་ཡིན་ད། འོ་ཡ། འོ་ཡ། ད་ང་ཚོ་སློབ་ཚན་དེ་སྦྱངས་ཟིན་པ་རེད། ད་ཁྱེད་རང་ཚོ་མཉམ་དུ་འདི་ནས་མར་སྦྱོང་ཚན་དེ་ནས་མར་མཉམ་དུ་ཅིག་གཟིགས་ཨ། ད་ཁྱོད་ཚོ་བར་གསེང་སྐྱིད་པོ་བྱུང་ཡོད་ཤག་རེད། བྱས་ཙང་ད་ད་ལྟ་ང་ཚོ་གོང་ལ་ཡ་སློབ་ཚན་དངོས་གཞི་དེ་སྦྱངས་ཟིན་པ་རེད། དེའི་རྗེས་ནས་ད་ང་ཚོ་སྦྱོང་ཚན་དེ་མཉམ་དུ་གནང་ཡ་ཡིན་ད། སྦྱོང་ཚན་དང་པོ། སླར་བསྡུའི་ཕྲད་སྦྱོར་ཚུལ་བློ་ལ་ངེས་པར་གྱིས། ད་བློ་ལ་ངེས་པར་གྱིས་ལབ་དུས་ཁྱེད་རང་ཚོ་ཨ་ནི་སླར་བསྡུ་གི་ཕྲད་སྦྱོར་སྟངས་དེ་གྱད་ཚང་མ་ཨ་ནི་བློ་འཛིན་གནང་དགོས་རེད་ད། འོ་འདི་བྱས། ད་གཉིས་པ་དེ་ལ་ཡ། གཤམ་གསལ་མིང་ཚིག་གི་མཐའ་ལ་སླར་བསྡུའི་ཚིག་ཕྲད་གང་འོས་བྲིས། འོག་ལ་ཡ། ཨ་ནི་མིང་ཚིག་བྲིས། དེའི་འོག་ལ་སྟོང་པ་བཞག་གནང་འདུག་ཨ། བྱས་ཙང་། སྟོང་པ་དེའི་ནང་ལ་ཡ། ཁྱེད་རང་གིས་སྟོང་པ་དེའི་སྔོན་གྱི་ཡི་གེ་དེ་རྗེས་འཇུག་ལ་གཟིགས་ནས། ཨ་ནི་རྗེས་འཇུག་དེ་ལ་སླར་བསྡུའི་ཕྲད་ག་རེ་ག་རེ་ག་རེ་སྦྱར་དགོས་འདུག་དེ་མར་གཟིགས་ནས། ཁྱེད་རང་ཚོས་སྟོང་པ་དེ་ནང་ལ་སླར་བསྡུའི་ཕྲད་རྒྱག་དགོས་རེད་ད། འོ་ཡ། སྦྱོང་ཚན་གསུམ་པ་དེ་ལ་ཡ། འོག་གི་དྲི་བ་རྣམས་ཀྱི་ལན་བྲིས། ད་འོག་ལ་དྲི་བ་འདུག་ཨ། འོ་དྲི་བ་དེ་ཚོ་གི་ལན་བྲིས་ཡར་ད། སླར་བསྡུའི་གོ་དོན་བྲིས། སླར་བསྡུའི་ཕྲད་རྣམས་གོ་རིམ་བཞིན་བྲིས། བྲག་ཡོད་ཏོ་དང་མཐའ་མེད་འོ་ཞེས་པའི་དོན་གང་ཡིན་ནམ། སླར་བསྡུའི་མིང་གཞན་པ་གཉིས་དེ་གང་དང་གང་རེད་དམ། འོ་ཡ། ད་དྲི་བ་དྲིས་ལན་དེ་འདི་བྱས། ད་སྦྱོང་ཚན་བཞི་པ་དེ་བྱེད་སྒོ་རེད་དོ། ཨ་ནི་སྦྱོང་ཚན་བཞི་པ་དེ་ག་རེ་གནང་ཡ་རེད་ཟེར་ན། སློབ་ཕྲུག་ཁྱེད་རང་ཚོ་ཨ་ནི་ཚོགས་ཆུང་ཚོགས་ཆུང་བགོ་བཤའ་བརྒྱབ་ནས། ཨ་ནི་འོག་གི་རི་མོ་དེ་ལ་བལྟས་རྗེས། ཨ་ནི་སླར་བསྡུའི་ཕྲད་ལ་ཡ་དཔེར་བརྗོད་ག་ཚོད་བཟོ་ཐུབ་ཀྱི་འདུག་ཚོགས་ཆུང་རེ་རེས་ཨ་ནི་དཔེར་བརྗོད་ག་ཚོད་ག་ཚོད་བཟོ་ཐུབ་ཀྱི་འདུག་དེ་ཡང་རི་མོ་དེ་ལ་གཟིགས་ནས་གནང་དགོས་རེད་མ་གཏོགས། ཡང་སོ་སོས་ཨ་ནི་གང་དྲན་དྲན་བྱས་ནས་གནང་ཡ་མ་རེད། མཁྱེན་གསལ། འོ་ཡ། ད་གོང་ལ་སློབ་ཚན་དེ་མར་རིམ་པ་བྱས་ནས་འགྲེལ་བཤད་ཞུས་ཡིན། ད་དོན་དག་རྡོག་རྡོག་ད་སླར་བསྡུ་ཟེར་གྱི་ཕྲད་དེ། ཚིག་ཕྲད་དེ་ཨ་ནི་ དེའི་ནང་ལ་ཁྱེད་རང་ཚོས་ཤེས་དགོས་ཡ་དེ་ག་རེ་ཡོད་ཟེར་ན། སླར་བསྡུའི་སྒྲ་སྦྱོར་གྱི་རྩ་བ། ད་ག་ནང་བཞིན་སླར་བསྡུ་ལ་ཕྲད་ག་ཚོད་ཡོད་མེད། ཨ་ནི། སྒྲ་སྦྱོར་རྩ་བ་དེ་བློ་འཛིན་བྱས་པའི་རྗེས་ལ་ཡ་ཨ་ནི་རྗེས་འཇུག་ག་རེའི་རྗེས་ལ་སླར་བསྡུའི་ཕྲད་ག་རེ་སྦྱར་དགོས་ཡོད་པ་དང་། ཨ་ནི་ཁྱེད་རང་ཚོས་རང་ངོས་ནས་ཨ་ནི་དཔེར་བརྗོད་བྱ་ཐུབ་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། བྱས་ཙང་ད་ལྟ་གོང་ལ་ངས་སླར་བསྡུ་ཟེར་ན་ག་འདྲ་ཞིག་ཟེར་གྱི་ཡོད་མེད། ཨ་ནི་ཚིག་ཕྲད་ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་མེད། དྲག་ཡོད་ཟེར་ན་ག་འདྲ་ཞིག་ཟེར་གྱི་ཡོད་མེད། དོན་དག་རྡོག་རྡོག་ཨ་ནི། སློབ་ཚན་འདི་དང་འགྲེལ་བཤད་རྒྱག་པ་མཉམ་དུ་ཨ་ནི་ཚིག་གནད་འགག་ཆེན་པོ་གསུམ་འདི་ལ་ཡ་ཁྱེད་རང་ཚོ་ལ་འགྲེལ་བཤད་ཞུས་ཡོད། ཨ་ནི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།